ག་རེ་བཟོ་ཡ་ཡིན་ལབ་ན་ཡང་ང་ད་དཔེ་རེན་ཌམ་འགྲོ་རེད། ད་ང་སློབ་གྲྭ་འགྲོ་གི་རོ་ཡོད་རང་ཆ་སྟོན་ཡིན། ད་ད་ལྟ་ང་ཚོ་གི་མོ་ཊ་སྒུག་བསྡད་ཡོད། ང་ཚོ་མོ་ཊ་མཉམ་དུ་འགྲུལ་ཡོད་ད་པ་ད་འོན་ཏེ་ང་རོགས་པ་འདི་སྒུག་བསྡད་ཡོད་ར། ཨ་ནི་ད་ད་ལྟ་རླུང་བུ་བ་རླུང་བུ་འདི་སྐྱིད་འགྲོ་གི་ངའི་གོམ་པ་ཡན་ལས་ཏིས་དེ་ནི་རུམ་ནི་བསྡད་པ་འདུག་ཚ་བ་ཚ་ཚ་ཡང་། ཨ་ནི་འགྲིག་ཤག་ད་ཡ་དེ་རིང་ཁ་ལོ་ངའི་ས་རི་འདི་གོལ་ཌེན་འདྲ་ཡིན་པ་སོང་ཙང་ངའི་ཨམ་ཅོག་དེ་འདྲ་ཞིག་མོ་ཏིས་ཨེ་འདྲ་ཞིག་ཡོད་ར། ངའི་རོགས་པ་ཅིག་བསྡད་འདུག་རོགས་པ་ཅིག་བསྡད། ཨ་ནི་རོགས་པ་གཅིག་ལ། ད་བྱས་ལས་སླ་པོ་ཡོད་མ་རེད། Being teacher is not easy. They have to carry all those things. See, I have one cardboard. ཨ་མ་རེད། དེ་ཇོ་ལ་ཇོ་དེ་དེ་ཅར་ཅིག་ཉང་རེད་ཁྱོད་རང་ཅ་ལག་དགེ་རྒན་ཆ་ན་འདི་ཁྱུག་འདུག་དེ་ཡིན་ཅེ། ཡང་དེ་བུ་འཛིན་ན་མ་ངེས་ཕྱི་ར་ཁོང་ཁྲོ་ཡོད་ཟེར་གི། We are working very hard, but students, ཡང་ལག་པ་ནན་ཆེ་རུ་ཞིག་དེ་ན་ཊི་ཕིན་དང་ཨམ་དང་ཡང་ཆུ་ནང་འཛུལ་རུ་ཞིག་མོ་དེ་དེ་དེ་ཤ། ང་ཚོ་ཀོ་ལེཇ་དེ་དོ། ང་ཚོ་ཀོ་ལེཇ་ནི་ཉིན་མོ་འདི་བ་ཀ་ལར་དེ་དང་ཀ་ལར། ད་དེ་ཧའི་ཝེ་འགྲོ་རེད་ལང་ཀ། ཞུ་ཡི་གནམ་གཤིས་ཡག་པོ་འདུག་ད་ལ། ཡང་དེ་དེ་ས་གར་དུ་ཡང་གནམ་གཤིས་དེ་ཧིའུ་མིཌ་ཡོད་འདུག་ཚོ་མ་ཇག་ཇག་རོ་ཆ་ར་རྔུལ་ནག་འགྲོ་ཡོད་དཀའ་ལས་འདུག་ལ། གཞན་པ་ད་འགྲིག་ཤག་ད། སི་ཊ་ཕི་ན་གློག་མི་གློག་ཤི་ན་ད་ཡོད་ཚ་བ་འདུག་ར། གློག་ཡོད་ན་ད་ཡོད་རྒྱུ་མི་ཚ་སྣུམ་འཁོར་ཡོད་ཡ་ཡག་ཁྲལ་ཡོད་རེད། ཨ་ནི་བརྙན་ཐུང་འདི་མུ་མཐུད་ནས་ཐ་མ་བར་དུ་གཟིགས་རོགས་གྱིས། ཨ་ནི་བྲོ་བ་ཆེན་པོ་བྱུང་བའི་རེ་བ་ཡོད། ད་ལ་ང་ལ་ཡོད་ར་སྐྱེ་ཡོད་ཚ་བོ་འདུག་ར། ད་གུ་ཡོད་རེ་བ་ཡོད་ལས་ཅོ། ཨ་ནི་གལ་སྲིད་རང་ཚོ་ངའི་བརྙན་ཐུང་འདི་ཐེངས་མ་དང་པོ་ལྟ་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས། ཨ་ནི་ཁ་ལ་བ་ར་གལ་སྲིད་རང་ཚོ་ད་ཁ་ལ་བ་ན་བུ་ད་ཡོད་ཡོད་ཡག་པོ་རྒྱབ་སྐྱོར་གནང་གི་འདུག་ར། ཨ་ནི་འདི་ན་ན་ཤིང་གི་མུ་མཐུད་ནས་ང་རྒྱབ་སྐྱོར་གནང་རོགས་གྱིས། ཁ་ལ་བ་ར་སབ་སི་ཀ་རའིབ་བྱེད་མེད་ན་ཡིན་མིན་བྱེད་རོགས་གྱིས། ང་ལ་སབ་སི་ཀ་རའིབ་མ་བྱེད་ལྟ་མཁན་མང་ཐལ་འདུག་ར། རང་ཚོ་ལྟད་མོ་ལྟ་བ་ན་ཤིང་གི་བ་ལ་སབ་སི་ཀ་རའིབ་བ་ཊན་དམར་པོ་ཞིག་འདུག་འོ་ནི་མེད་གཅིག་པུ་རེད། ང་ཞུ་གི་ཧ་ལ་ཟས་རང་མ་ཟ་ར་ཁྱི་ལས་པ། ཞུ་གི་ནི་ཉུང་གཅིག་པར་དང་མཉམ་དུ། སྒོ་གཅིག་སྒོ་གཅིག་ཕྱིས། ཁྱི་ཅི་ནི། Just one page now. དེ་མ་ལའི་ཊིང་ཡོད་ཡོད་སྐྱོ་ཐུབ། ད་ཧ་ཅང་། ད་པི་པི་པི་ཏི་འདི་བཟོས་མ་ཉེ། ཨ་མ་ཡང་མིག་ཅིག་ཤིས། དང་པོ་ལུས་སྦྱང་འགྲོ། चांद में शबनम, चांद कोई छलता है। ལིརིག་སི་ག་རེ། དང་ཤོས་འདི་ལ། དེ་ཨེམ་ཨར་པི་ག་ལ་འོ་རེད། ཨེམ་ཨར་པི་དེ་10་རེད་ད། ང་སྒོར་མོ་9་རོ་རེད་ཤི་མོལ་ལ་ཡ། ཨ་ནི་ང་འདི་ཡ་སྒོར་མོ་60་ཁྲི་ད། ག་ལ་འོ་རེད། སྒོར་མོ་45་རོ་ཞིག་སྤྲད་ཡིན་ར། མ་ར་སྒོར་མོ་45་སྤྲད་འོང་། དེ་བྱི་རིལ་རེད། ང་ད་དེང་སང་འཛིན་གྲྭ་རུ་འགྲོ་གོ་ར། ཨ་ནི་སྤུན་ཚོར་ལེན་འགྲོ་རྒྱ་ཆེ། ཨ་ནི་བྱི་རིལ་གཅིག་གཅིག་འགྲོ་སྤྲད་འོ་སོང་ཟེར་ར། ང་དེང་སང་ག་ལ་འོ་རེད། ད་ག་ལ་འོ་རེད། ང་དེང་སང་ཅི་ཅིང་འགྲོ་འགྲོ་གོ་ར། གྲོ་འགྲོ་ཏོ། ཨ་ནི་ཧོབ་ཧོབ་ལ་གཅིག་ཟ་ཡ་འགྲོ་དགོས་འདུག་ད་ར། འདི་གཅིག་ཟ་ཡིན་འགྲོ་འཕྲོ་བྱས་ན་ཡ་བྲེག་ཕ་སི་ཟ་ཡ་ཉོབ་འགྲོ་བྱས་ན། ཨ་ནི་ང་བིས་ཀིཊ་འགྲོ་ཡ། མེ་ལི་བིས་ཀིཊ་ད་བ་ང་ཡོད་ཞིམ་པོ་འདུག་འདི་གཉིས་ཀ་ཡོད། རོ་ཁ་ནོ་རེད། འདི་གཉིས་དེ་སུ་ཡོད། གཉིས་བྱ་ས། འདི་ཅིག་ཉོས་ཡིན། ཀེག་ཅིག་དང་། འགྲོ་ཚེ་ན་ཧོབ་ཏེ་མེད་གྲོད་ཁོག་འགྲོ་ཏོ་ཅིག་ཟིན་ཐུག་དང་། མིལ་ཀི་བར་ཉི་མང་པོ་ཞིག་མཐོང་སོང་ང་ཟིན་འགྲོ་སོང་། ཨ་ནི་ལས་ཀེག་ལས་ཀེག་འདི་ཉོས་ཡིན། ཨ་ནི་སྒོ་ནས་མེ་རི་བི་སི་ཀིཊ་གཉིས་ཉོས་ཡིན། མེ་རི་བི་སི་ཀིཊ་བཞི་ཉོས་དང་མེ་རི་བི་སི་ཀིཊ་བཞི། ད་སྐོར་དེ་འདི་པོ་དེ་རུ་ཇིང་པོ་མི་དགོས་རོ་སོང་། It's fine. ལས་ཅང་། ཨ་འདི་ཀྲོ་སི་ཆུང་ཆུང་ཞིག་ཉོས། ནི། འབྲས་ཞིག་ཉོས་ཡིན། འབྲས་རྫོགས་ས་ཉོས། ཨ་ནི་as always འོ་མ་ཡོད་འོ་མ་འོ་མ་ཡོད། འོ་མ་རྐང་ལྔ་ཉོས་ཡིན། ད་རྐང་ལྔ་ཚང་མ་སྟོན་མེད་ཀྱང་། འོ་མ་རྐང་ལྔ་ཉོས་ཡིན། ཨ་ནི་འདི་བཞིན་ནི་ཉོས་ཅི་ཇོ་ལ་དེ་རྫོགས་སོང་། ཨ་ནི་འདི་ཅ་ལག་ཚང་མ་ལ་མོ་499་འགྲོ་ཤག་ལ་བིང་ལ་བིང་ཁྱེར་སླེབས་ཡོད། ཅོ་ལེགས་ཟེར་དེ་ནས། ལ་བིང་སྐམ་པོ་གཅིག་རློན་པོ་གཅིག་མོ་དེ་དེ་དེ། འདི་རེད། ཞིམ་ཉ་ཧོ་ཡོད་ད། འདི་འཐེན་ཐུག་འཐེན་ཐུག་འདི་མོག་ཐུག་མོག་ཐུག་འདི་གི་མོག་ཐུག་རེད། ང་འདི་ན་དོ། ཨ་མ་གིས་འདི་པེ་པར་འགྲོ་འདི་ཏིང་ཧོ་མར་ནམ་རྒྱུད། ང་ལ་པེ་པར་འདི་ཏིང་མི་འདུག་ཨ་ནི་ཚང་མ་དེ་ནང་ལས་སྐྱག་ལས་ས། ནི་འདི་ཁ་ཤས་ཅིག་ཡོད། ནང་ལས་ཡག་པོ་བྲིས་ན་ཉེན་ཁ་ཅིག་ཡོད་ལགས་པ། ཨ་ནི་སི་ཊི་ཀར་དེ། ཨ་ནི་ཨི་མོ་ཇི་ཞིག་ད་ཐོང་དེ། ཡག་པོ་བྲིས་ཤག་ལས་ཡོད། ཨི་མོ་ཇི་དེ་ཁོ་ཚོ་ཕྲུ་གུ་ལ་ཨེ་པི་རི་ཤི་ཨེཊ་བྱས་ཅིག་ཡོད། ཨ་ནི་དཔེ་བྱས་ན། ཁོ་ཚོས་དེ་དེ་རིང་ནང་ལས་དང་པོ་ནང་ལས་དེ་དེ་རིང་སྐྱག་ལས་ས། ཨ་ནི་ངས་དེ་ཡང་ཅིག་ཅར་ཡང་ཉན་འདི་བྱས། སྙིང་རྗེ་མོ་ཞིག་འདུག་ཨ་འདི་བྱས་ན་ཁ་ཅིག་ལ་ཕྲུ་གུ་ཚོ་ད། ཁ་ཚིག་ནས་ནང་ལས་ཀྲི་གོ་མར་ཡོད་ཉན་འདི་རོ་ཕྱི་ར་ཨ་ནི་ད་ནང་ལས་ཁ་ཚིག་སྐྱག་ལས་ཤི་དེ་རིང་ངས་དེང་ཞོགས་ཀས་མང་པོ་ཞིག་སྐྱག་ལས། ཁོ་ཚོ་འོ་ནས་འདི་རེད་ཤི། འདི། ཨ་འདི་རེད་ལས་ཕྲུ་གུ་དེ་ཚོ། ཚང་མ་ལ་སྦྱར་ཡོད་ད། ཡིན་ནང་ལས་ཆ་ཚང་ཡག་པོ་བྲིས་ཡོད་ན་དེ། མ་བྲིས་ན་ནི་ཡང་དཔེ་བྱས་ན་ད་ཁ་ཤས་ཀྱིས་བྲིས་ཡོད་མ་རེད་པ་དེ། དེ་བྲིས་མ་ན་ངས་རའིཊ་ལ་ནི་ཨི་མོ་ཇི་སྦྱར་ཡོད་མ་ཡིན་སྦྱར་ན་ཁོ་ཚོ་རྗེས་བྲིས་མ་ར་ཡང་། ཨེ་འདི་རུ་རེད་ཚང་མ་ལ་སྦྱར་ཡོད། ངས་ཐ་མ་བཅོང་ཡང་ཁྱོད་ཚོ་གཉིད་བྲོས་བཅོ་ངས་འདི་འདོན་དུས་ངས། འདི་ཚོ་མཐོང་ཡ་མི་འདུག་ད། ཨ་ནི་ག་བ་འདུག་ལབ་ན། ད་དེ་བི་མཐོང་ཡ་མེད་ཟེར་ད་ག་བ་འདུག་ཨ་ལེ་འདི་བྲིས་ཡོད་མ་རེད་ད། Write homework ལ་བྲིས་ར། སྤྱོད་པ་ཉམས་པ་ཁ་ཤས་ཤིག་ཡོད་རེད། ནང་ལས་མ་བྲིས་ན་དྲག་ལེ་འདུག་ད་འདུག་སྟེ་དེ་ངའི་ཚེ་ལ་རོགས་པ་གཅིག་དེ་དོ། ཨ་དོ། དེ། ལས་ཀ་ཨེ་འདི་བྱས་ལེ་དུས་ཡ། སོ་སོ་སོ། ཚང་མ་འཆི་བའི་ཤི་ནའོ། ད་ང་ད་ཕུག་ལ་འདི་ལས་ད། This girl སྙིང་རྗེ་དོ་ལེ། ཨེ་འདི་ཞིག་གོ་དོ། Oh my god. ད་ང་ཡོད་གང་ཁྱི་ཚ་ལ་ང་གེས་ཡོད། ག་འདྲེ་གར་དགོས་ས་མ་གནང་། གེས་ག་རེ་ལ་ཡོད་ལ་ང་གར་ཤི་གི་ཡོད་ད་ཡང་ང་ཤི་དུ། ང་རང་ཁ་ལ་གར་ལ་ཏིས་ལྟད་མོ་མེད་གི་འགྲོ་སོང་། ངོ་ལ་མོ། You can do it. You can do it. You can do it. མི་ནི་སྤུ་མ་ཁྱི་ལ་སྤུ་མ་རེ་ཁྱི་དུ་སོང་མ་རེད། ད་ཏིས་གོ་ལ། You can do it. ངོ་ལ་མོ། You can. Struggle is real, guys. ད་ད་བ་ཡི་གེ་སང་མ་ཚེ་དུ། དེ་ཟུར་ཚང་མ་ཚེ་འདུག་ལག་པ་འདི་ཨ་མ་ཞིན་ཚ་ཚང་མ་གཅིག་ཤ་ཞིན་ཚ་ཆི། དེ་འདྲ་རེད་ལེ། Independent life ལ་ན་འོ་ཡི་ལ་འོར་ད། ཚང་མ་ཨིན་ཌི་པེན་ཌེན་ཊི་བྱེད་ལ། ཨིན་ཌི་པེན་ཌེན་ཊི། སོ་སོ་སོ་ཚང་མ། དཀའ་ལས་ཡོད་ན་རེད་སྡུག་པོ་ཡོད་ན་སོ་སོ་བྱེད་ལ་འོར་ད་ཁྱོད་ཨིན་ཌི་པེན་ཌེན་ཊི། Being independent is not easy ལས་ཇི་ཙམ་ཞིག་ང་ཨིན་ཌི་པེན་ཌེན་ཊི་མ་རེད་ད་བས་ཌི་པེན་ཌེན་ཊི་རེད། I'm dependent on my family ཡིན་ན་གི། ད་ལྟ་དེ་སློབ་གྲྭ་ལ་ང་རང་ཨིན་ཌི་པེན་ཌེན་ཊི་རེད་མ་རེད། ཨིན་ཌི་པེན་ཌེན་ཊི་རེད། ང་རང་ང་རང་བྱས་ཤི་ཚང་མ། ད་མ་འཛིལ་འདི་ཐོག་ལ་ཡང་གཅིག་ཏུ་ལེ་རོ་ཡོད་རེད། སེམས་པ་སྐྱིད་པོ་འགྲོ་ཤི་འདུག་ད་ང་དངོས་གནས་འདི་སྟོན་བསམ་གྱི་འདུག་ཡང་གཞན་ཚོ། Give me my money. money. Give me my money. Give me my money. Give me my money. Please give me my money. ཨ་ནི་ཁ་ལོ་གོ་རེད། ཨ་ནི་བརྙན་ཐུང་འདི་འདི་ག་རང་ཡིན། ཨ་ནི་don't forget to like, share, subscribe. ཨ་ནི་ཀོ་མེན་བྱེད་རོགས་གྱིས། ཨ་ནི་ཁ་ལོ་གོ་རེད། མུ་མཐུད་ནས་ད་ང་ལ་རྒྱབ་སྐྱོར་གནང་རོགས་གྱིས་ལབ་ན། ཨ་ནི་ཁ་ལོ་གལ་སྲིད་བརྙན་ཐུང་འདི་ཁ་ལོ་གྲོ་ཆེན་པོ་བྱུང་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་མང་པོ་བྱེད་རོགས་གྱིས། ཨ་ནི་ཁ་ལོ་གོ་རེད། གསར་པ་ཡོད་ན་ཉི་མའི་སབ་སི་ཀ་རའིབ་བྱེད་རོགས་གྱིས།